རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། མི་དེས་ཉོག་མ་ནས་བཟོས་པའི་ཁོལ་རྩི་དེ་ལྐུགས་པ་རེད། དེ་རིང་ངས་བྱ་ཚིག་འདི་སྦྱང་ཡིན། འགུག་པ། འགུག་པ་ཟེར་ན་དྲང་པོ་གི་ཅ་ལག་འཁྱོག་པོ་བྱེད་ཡག་གི་དོན་དག་ཡང་མིན་ན། མི་གཞན་པ་གི་ཡིད་ཆེས་དང་རྒྱུ་ནོར་དེ་དག་རང་ཕྱོགས་སུ་ཁུར་དུ་བཅུག་ཡག་གི་དོན་དག་རེད། ངས་དྲ་ལམ་ནས་ལེན་པའི་དཔེ་བརྗོད། མཛུབ་མོ་བཀུག་ནས་གྲངས་ཀ་བརྩིས་པ། ཤིང་གི་གཡེར་ཀ་བཀུག་སྟེ་བཅད་པ། གཞུ་ལེབ་པར་བཀུག་ཚེ། ཟླ་ཚེས་ཀྱི་དབྱིབས་ལྟ་བུ་ཡིན། འབྲེལ་ཡོད་ཀྱི་བྱ་ཚིག་ཁ་ཤས་འདི་ལ་བཀོད་ཡོད། གོ་སྐོན་བློ་འགུག་བྱེད་པ། བློ་འགུག་བྱེད། ཡིད་འགུག་བྱེད། དྲན་འགུག་བྱེད། འགུག་ཐབས་བྱེད། བཀའ་འགུག་གནང་། འགུག་ཕོད་བྱེད། ནས་དཔེ་བརྗོད་གཞན་པ་ཨ་ནི་འདི་ལ་བཀོད་ཡོད། ཉོ་སྟོན་བསྟེན་གསོལ་གསུམ་པ་ཞིག་སོང་ན། ཉི་མའི་རྒྱུ་སྐར་དྲན་སྐུལ་བྱས་པ་ཡིན་ན། རྒྱུ་སྐར་གྱིས་ཀྱང་ཉི་མ་དྲན་སྐུལ་བྱེད་ངེས་ཡིན། ཁོང་གིས་སློབ་ཐུན་སྐབས་སུ་སློབ་གྲོགས་ཚོར་རང་དབང་ཤུགས་ཆེར་ཡོད་པའི་རྣམ་པ་དེ་མངོན། སློབ་གྲོགས་ཚོས་ཉོབ་སྣང་བྱས་ན། ཁོང་ནས་སོ་སོའི་ཞོ་ཇ་བཟོ་སྟངས་སོགས་བརྗོད་ནས་དོ་སྣང་འགུག་ཐབས་བྱེད་ཀྱི་རེད། ངས་སོ་སོས་བཟོས་པའི་དཔེ་བརྗོད། གྲང་ཤུར་ཤུར་གྱི་རླུང་བུ་འགའ་ཤས་ཀྱིས་མེ་དཔུང་ཆུང་ཆུང་དེ་མཆེད་དུ་བཅུག་གྲབས་བྱས། བཀྲ་ཤིས་ཀྱིས་མེ་དཔུང་དེ་མ་མཆེད་པའི་ཆེད་དུ་བྲང་ལ་ཡོད་པའི་གཡེར་ཀ་ཁ་ཤས་བཀུག་ནས་མེ་དཔུང་ལ་བུད་ཤིང་ཁ་སྣོན་བྱས། ལགས་སོ། གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན། འཛེམ་ཟོན་མ་བྱས་པ་ན་ང་ལ་ནོར་བཅོས་བྱེད་རོགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།